པ་ན་ང་ལས་ཀ་ཤོར་ནས་ཡོང་ཡ་མེད། ག་རེ། རང་ལས་བྱེད་སློབ་སྤྱི་གིས་སློབ་མ་བཟང་པོ་དེ་འདྲས་བྱེད་དགོས་གསུངས་འདུག་ཝེ། དེ་སྔོན་རང་གིས་མ་ཡང་དངུལ་གཏོར་དུས་ཁྱིམ་ཐོག་ཧབ་ཅིག་འདུག་ག་རེ་སེམས་སྡུག་འདུག་གས། ངས་མོ་རང་ལ་བསམ་བཏང་མེད། ང་རའི་ཆེད་དུ་ཡིན། རང་ལ་བཤད་རྒྱུ་ཡོད། ག་རེ། མི་ཚེ་མདུན་ལམ་གསར་པ་འགོ་ཚུགས་ཚུལ་ཡོད་པས། རང་ག་རེ་བཤད་ཡོད། ང་ཡན་ལགས་ལ་སུན་པོ་བཟོ་འདོད་མི་འདུག་རང་གིས་ཤེས་མ་རེད། ང་ཡན་ལགས་ནང་སླེབས་པའི་ཉིན་མོ་དང་པོ་དེ་ནས་བྱས། ངས་ཡོད་ཚད་སྐྱིན་པ་སྤྲད་ཐུབ་པ་བྱེད་རྒྱུའི་དམ་བཅའ་བཞག་པ་ཡིན། ག་རེ་ན། དེ་འདྲས་བྱེད་ཐུབ་ན། ང་མི་ཚེ་གཅིག་གནས་ཚུལ་བསྡད་ཡོང་ང་། ང་མི་སུ་གཅིག་ལས་བུ་ལོན་ཆད་འདོད་མི་འདུག་རང་ག་རེ་བསམ་གྱི་ཡོད་མེད་ངས་མགོ་ཚོས་མ་སོང་། སོ་སོས་སོ་སོར་སྡུག་དེ་འདྲ་བཏང་བྱས་ཆོག་ག་འདུག་རེད། ང་དངུལ་མེད་ཙང་མཉམ་དུ་དེ་གཉིས་འགྲོ་གི་མ་རེད། གལ་སྲིད་དེ་འདྲ་ཡིན་ན་ཁ་ཐུག་ལབ་དང་དེ་ཐུག་ལས་ཀ་བྱེད་ཀྱི་མ་རེད། བསམ་ཤེས་མ་ཐུབ་ནས་ཆོག་པ་རང་སོར་དེ་འདྲ་ཤེས་མེད། ང་དུས་ཚོད་མེད། རང་རྒྱུགས། ཝེ། ངས་ཆོག་པ་ལས་ག་རེ་བྱས་སོང་། སུ་ཀྲོའུ་གཙང་པོ་སྒང་ལ་ཁྱེམ་པར་འགྲོ་ཟེར་མཁན་སུ་རེད། རང་སོ་དེ་འདྲའི་རྒྱུ་མཚན་ཤེས་མེད། མགྱོགས་སེ་རྒྱུགས་རྒྱུགས་བྱས། རང་གིས་སྐུ་མགྲོན་རྣམ་འགྱུར་དེ་འདྲ་བསྟན་ན་སྦྱིན་བདག་གིས་རང་ཕན་ཡོད་བསམ་ཤེས་ཀྱི་མི་འདུག་གས། ཕྲུ་གུ་རང་རེད། ཝེ་ཝེ། གནས་ཚུལ་ག་རེ་ལྷག་པ་རེད། ག་རེ། རང་སྐུ་མགྲོན་དང་རྩིས་རྒྱག་གི་ཡོད་པས། དགོངས་མ་ཚོམས། ལས་ཀའི་དུས་ཚོད་ལ་སྐུ་མགྲོན་དང་ཐུག་འཕྲད་བྱེད་ཆོག་མ་རེད་ད། ཤེས་སོང་། ཡ། གྲོགས་ཚང་18་ལ་ཞབས་ཕྱི་བྱེད་ག་རྒྱུགས་ད། སེམས་མི་སྐུ་ཞབས་སྐུ་ཞབས། ང་ཚོའི་ཚོང་བདག་གིས་ཞེ་དྲག་གྲོགས་ཤིག་ཟེར་ཡས། ཡོ་རོབ་ཁུལ་གྱི་ཕྱི་ཚོང་ཨང་གཉིས་པ་རེད། ཡོ་རོབ་ཁུལ་ལ་ཞེ་དྲག་དེ་དྲག་ཨ། རང་རེད་འདུག་སྐུ་ཁམས་བཟང་། ང་ཚོའི་ཚོང་བདག་གིས་ཞེ་དྲག་གྲོགས་ཤིག་ཟེར་ཡས། རང་དེ་ལས་ཡག་ཞུས་པས། ག་དུས་ཡོང་པ། སེམས་མི་སྐུ་ཞབས། ཡོད་ཅིག་ཕེབས་དང་། ཨ། ལགས། ལམ་སང་ཡོང་ཆོག་དགོངས་མ་ཚོམས། སྐུ་ཞབས། སྐུ་དོན་ག་རེ་ཡིན་ན། ཙི། ང་ཚོ་ཨ་རག་བཏུང་རོགས་ད། ང་བཏུང་གི་མེད། ཨ་ཙི། ག་རེ་བཏུང་མེད། ཨ་ཀ་ན་ལས་ཀ་བྱེད་མཁན་ཚང་མ་བཏུང་ཤེས་ཞེ་དྲག་ཡོད་རུང་། ཡ། ང་ཚོ་མཉམ་དུ་ཨ་རག་བཏུང་རོགས་ད། ང་ཚོས་མང་བཏུང་བ་ཡིན་ན་རང་སྦི་རག་མང་ཕན་གྱི་རེད་པ། ཨ་ཙི། ང་དངོས་གནས་བཏུང་གི་མེད། བཏུང་ཤེས་མེད་ཟེར་ག་རེ་ཟེར་གྱི་རེད། བཏུང་མ་ཤེས་ན་རང་དེ་ག་རེ་བྱེད་ག་ཡོང་པ། ང་ཚོས་བསྐྱབས་པས་གང་མིན་ཟེར་རེད། བཏུང་ཤེས་མེད་ན་ཐབས་ཤེས་ག་རེ་ཡོད་རེད། བཏུང་ཤེས་མེད། བྱས་ན་ཁྱེད་རྗེས་མ་ནས་འདིར་ཡོང་མ་དགོས། དེ་རིང་ཁྱེད་རས་སྦི་རག་དེ་ཡག་པོ་ཡོད་རེད་ཟེར་ལབ་ཙང་ངས་ཉོས་པ་ཡིན། དེ་རིང་ཁྱེད་རང་བཏུང་འདོད་མེད་ནའི་བཏུང་དགོས་ཡོད། དངུལ་བཏང་བྱས་ཁོང་ཁྲོ་ཉོ་ག་ཡོང་མ་རེད་པས་ཨ། ཡ་ཡ། མ་འགྲོ་ཞིག་ལག་པ་ལོན་ད། སྦི་རག་བཙོང་མཁན་ཡིན་གཅིག་འཐུང་དགོས་རེད་པས། དེ་འདྲས་ཧམ་པ་ཚ་ཐག་ཆོད་པ་རེད། ཆ་ཞིག་འདུག་ག་རེ་འདུག་ཇུས་གཏོགས་ཡོད་ག་ཆུ། ང་མོ་རང་སློབ་གྲོགས་ཡིན། ང་རང་ངོ་ཁྱོན་ཤེས་མེད། རང་ང་ཇུས་གཏོགས་བྱས་ག་འདུག་འགྲོ་རོགས་གྱིས། ཡོང་ཨ། འཐུང་དང་། ཝེ། སྐུ་ཁམས་བཟང་། ཨོ་ཧོ། ང་ཡིན། ང་ཧྲི་ཞའོ་ལན་ཡིན། ཚིག་མ་ཟ་ཨ། ཕྱི་པོ་དེ་འདྲས་ལས་སུན་པོ་བཟོས། ལས་ཀའི་སྐོར་ནས། ཨོ། རང་བུ་མོ་ཡང་ལོག་སླེབས་མ་སོང་ངས། རང་གིས་ག་འདྲས་ཤེས་བྱུང་། ངས་ཚོད་དཔག་བྱས་པ་ཡིན། རང་གིས་ང་ཁ་པར་ཐེངས་གཉིས་རྒྱབ་སླེབས་བྱུང་། ཚང་མ་བུ་མོའི་སྐོར་རེད་འདུག་ཨ་ལས། རང་དྲི་ཡག་ཅིག་ཡོད། ཁ་སང་། རང་གིས་ངའི་བུ་མོ་ཨ་ཁང་ནང་ནས་ཐུག་ཤིག་ཟེར་འདུག་ཨ་ཁང་དེ་ག་པར་ཡོད་རེད། ཧང་ཧྲན་ལམ་ལ་རེད། ཨ་ལས། ཡ་ཆོ་ཨ། ཨོ། ཝེ་ཝེ། ཤིང་ཐིན། ཝེ། ཨོ། རང་བུ་མོ། རང་དང་། ཨོ། ཚིག་མ་ཟ། བྱས་ན་གཡུག་ཤོག་སྡོད་ཨ། ར་ཟིན་ན། ང་ནས་སྣང་བ་སྐྱིད་པོ་ཞིག་འདུག་ཨ་ཙི། རང་ང་སྐྱོ་མོ་སྐྱོ་མོ་བྱེད། དེ་རོགས་ཤིག་ད། ཡ། ག་རེ་ཡིན་ད། ཏན་ཆིན། ཨ་ཅག་ལགས། རང་སྐད་ཆ་མ་བཤད་ག་རེ། རང་ཇུས་གཏོགས་ཚ་པོ་དེ་འདྲ་ཡོད་རེད་བསམ་བསམ་མ་བྱུང་། ཕོ་ཅོ་དེ་སུ་ཡིན་མིན་ཤེས་ཀྱི་མེད་པ་འདྲ། ངས་རང་བཤད་པ་ཡིན་པོ། མོ་རང་ངའི་སློབ་གྲོགས་རེད། ཁྱེད་གཉིས་ལམ་ཁ་གཅིག་མིན་རྩ་བ་ནས་མ་རེད། མ་རང་དྭ་ཕྲུག་བྱས་ལོ་7་སླེབས་ནས་གཞི་ནས་མ་ཡར་གྱིས་གསོས་པ་རེད། བུ་མོ་དེ་ཚོའི་རིགས་རྒྱུད་ཤེས་ཤིང་ཡང་ཡོད་མ་རེད། རྗེས་མ་འབྲེལ་བ་ཉུང་ཞིག་མོ་རང་རང་བཤད་ནང་བཞིན་སྡུག་ཅག་དེ་འདྲ་ཡོད་མ་རེད། མོ་རང་ཨ་མ་ལགས་དང་ངའི་པཱ་ལགས་ལས་རོགས་ཡིན་པ་རང་གིས་ཤེས་གསལ་རེད། མ་ཡར་གནས་བབ་མཐོ་པོ་ག་ཚོད་ཡོད་ནའི་མོ་རང་དང་འགྲོ་བ་ག་རེ་ཡོད་རེད། ག་རེ། རང་རླུང་ལངས་བྱུང་ངས། རང་དུས་རྒྱུན་དེ་འདྲས་མ་རེད། གང་ལྟར་ང་བུ་མོ་འདི་མཐོང་འདོད་མི་འདུག་མོ་རང་དགྲ་མཐོང་མཐོང་བྱས་ག་རེ་འདུག་དགྲ་མཐོང་མཐོང་བྱས་མེད། བུ་མོ་འདི་རང་ལ་སེམས་ཤོར་ཤག་ཆོ་མེད་པ་རང་རེད། མོ་རང་ཆུང་དུས་ནས་ངས་ངོ་ཤེས་ཀྱི་ཡོད། ཐེངས་མ་གཅིག་མོ་རང་གིས་ལྷམ་གོག་རས་མགྱོགས་ཤིག་གོན་ཤག་ངས་ལྷམ་གོག་རས་མགྱོགས་དེ་གོན་བྱས་ག་རེ་བྱེད་ག་ཟེར་སྐད་ཆ་དྲིས་པ་ཡིན། དེ་དུས་མོ་རང་གིས་གོས་ལོག་རྙིང་པ་གོན་ཡག་དགའ་པོ་ཡོད་ཟེར་གི། དངོས་གནས་བུ་མོ་དེ་ཁྱད་མཚར་རེད། ཡ་མཚན་མ་རེད་པས། གང་ལྟར་བུ་མོ་འདི་རང་ཁྲིད་བྱས་བསྡད་ཀྱི། གང་བྱུང་མ་ཤོད་ལ། ཡང་ཐེངས་གཅིག་ང་ཚོ་སློབ་གྲོགས་ཀྱིས་ཆུ་ཚོད་བརླག་བྱས། རྗེས་ལ་ག་འདྲས་ར་བཤད་ན་ངའི་ཐོད་པའི་ནང་ནས་རྙེད་པ་རེད། ཡིན་ནའི་རྒན་ལགས་ཀྱིས་ཡང་ཡར་ལ་ཡར་ལ་བཙུགས་བྱས། མོ་རང་གིས་མ་ཡར་སྐད་བཏང་གིས། དེ་ནས་བྱས་ང་ཁ་གྲག་མི་འདུག་ཕལ་ཆེར་མི་ཆེ་ཁོང་ཁྲོས་དེ་ཉན་འདྲ། རང་གིས་ཡན་ཅིང་ཅུན་ཨར་གྱི་རྩེ་གྲོགས་ཡོད་སར་ལྟ་མྱོང་ཡོད་པས། དེའི་ནང་བུ་དེས་བུ་མོ་དེ་རྩེ་ཐག་ཆོད། རྟག་པར་བརྙས་བཅོས་བྱས་བསྡད་མི་འདུག་གས། སྤུ་གུ་ས་དེ་དེ་འདྲས་རེད། སོ་དགའ་པོ་ཡིན་ནའི་སོ་ཁོང་ཁྲོ་བྱེད་ཀྱི་རེད། ཁུངས་ལུང་མེད་པ་རང་རེད། མ་རང་སྐོར་བཤད་ཙང་ཉན་འདོད་མི་འདུག་གས། ཧྲང་ཧའེ་ལ་ངའི་སློབ་འབྲིང་སློབ་གྲོགས་ཞེ་དྲག་མེད། ཁ་ཤས་ཡོད་པ་དེ་དགྲ་ཚང་འདོད་མི་འདུག་ཡར་ཤོག་ལན་ག་རེ་ཡོད། རང་གི་གདོང་གཤིས་ཡག་པོ་ཞེ་དྲག་མི་འདུག་འདི་ལས་ཀ་དང་འབྲེལ་བ་ཡོད་མ་རེད། ངས་ཟེར་ན་རང་གི་ལས་ཀའི་རྣམ་འགྱུར་ཡག་པོ་མི་འདུག་ཟེར་ཡོད། ཡོང་ང་། བྱས་ན་ལས་འགོ་བཙུགས་དང་། འཛིན་ཤོག་འདི་གིས་ག་འདྲས་བྱས་པ་རེད། འདི་ཁེ་ལས་ཀྱི་རྒྱུན་ལྡན་འགྲོ་སྟངས་ཤིག་རེད། རང་ལས་ཀ་འདི་བྱེད་མཁན་ཅིག་གིས་དེ་ཚོ་མ་ཤེས་ཡ་ག་རེ་ཡིན་ན། ཨོ་ཙི། ཁ་གྲངས་མང་པོ་དེ་འདྲས། རང་གི་སྣང་བ་ཁྱོན་ནས་ཞིག་མི་འདུག་ང་མགོ་ཚོས་མ་སོང་། རང་གིས་ང་འགྲེལ་བཤད་ཞིག་རྒྱོབ་ད། དེ་ཚོ་རྒྱུན་ཤེས་སོང་ཙང་འགྲེལ་བཤད་བྱེད་དགོས་ཡ་ག་རེ་ཡོད་རེད། ག་རེ་རྒྱུན་ཤེས། རྒྱལ་ཁབ་ཁྲིམས་ནས་འགལ་ཡག་གི་རྒྱུན་ཤེས་རེད་པས། རྒྱལ་ནང་གི་ཕྲུ་གུ་ཆུང་ཆུང་གཅིག་གིས་ཤེས་ཡག་གི་གནས་ཚུལ་རང་འཁྲིས་ལ་ཡིན་གཅིག་འགྲེལ་བཤད་བྱེད་དགོས་ཡ་ག་རེ་ཡིན་ན། དེ་འདྲ་ཡིན་ན་རང་འདིར་ཡོང་དགོས་ཡ་མི་འདུག་ཨ་རིར་ལས་ཀ་བྱས་བསྡད་ན་ཡག་ཤོས་མིན་འགྲོ་བསམ་གི། ངའི་རེ་བ་ལ་ཁེ་ལས་ལ་ལུགས་དང་མཐུན་པའི་ཚོང་གཉེར་གྱི་ལམ་ལུགས་ཆགས་ན་བསམ་པས། འོ་ན་འདི་ནོར་རེད་པས། རང་གིས་མགོ་མཁྲེགས་པོ་དེ་འདྲ་བྱེད་ཀྱི་ཡོད་ན་ལས་ཀ་འདི་མ་བྱས་ན་དགའ་གི་རེད། ང་ག་གེ་བཤད་ཡ་མེད། ངས་ང་རའི་འཛད་སྤྱོད་པ་འགན་འཁྱེར་གྱི་ཡོད། རང་གིས་དོན་མེད་རྙོག་དྲ་བཙུགས་ཀྱི། དེ་འདྲ་བཤད་མཁན་ཡོད། ངའི་བསམ་འཆར་རང་གིས་གང་ལ་ཞུ་མདོག་ཁ་པོ་རེད། ཡིན་ནའི་འདི། ཚིག་མ་ཟ། ང་མཉམ་དུ་མ་ཡོང་ད། ང་གསང་སྤྱོད་འགྲོ་གི་ཡོད། རང་གིས་བཤད་པའི་སྐད་ཆ་འགན་འཁྱེར་ལ། སྐུ་ཁམས་བཟང་། ཧྲི་ཞའོ་ལན་ཟེར་མཁན་དེས་ཉིན་དཀར་བརྟག་དཔྱད་བྱས་ནས་གནས་ཚུལ་ག་རེ་ཤེས་འདུག་ཁེ་ལས་འཛིན་ཤོག་ཁ་ཤས་ཤིག་རྙེད་ཤག་ངས་གལ་ཆེ་གི་མ་རེད། ཁེ་ལས་ཚང་མ་དེ་འདྲ་རེད་ཟེར་བཤད་པ་ཡིན། མི་འདི་ཧུར་སེམས་ཆེ་མདོག་རེད་འདུག་ཀླད་པ་སྐྱོན་ཡོད་པ་འདྲ། སྔོན་མ་ནས་འདི་འདྲ་རེད་པས། ཕལ་ཆེར་དེ་མ་ཁོམ་ཙམ་མིན་འགྲོ། ངས་བལྟས་ན་ང་ཚོ་རྒྱུས་མངའ་མང་ཙམ་བྱེད་དགོས་ཀྱི། རྒྱུས་མངའ། རྒྱུས་མངའ་ག་འདྲས་བྱེད་དགོས་རེད། ཞལ་ལག་མ་མཆོད་ཨ་རག་མཆོད་མི་འདུག་འོ་རེད། གོ་ཐོས་ལ་ཁྲོང་ཚོ་སྐྱོན་རྒྱུ་ཡིན་འདྲ། གསལ་པོ་ཤེས་མ་བྱུང་། ངས་བལྟས་ན་ཁོང་ཆ་རྐྱེན་ཡག་པོ་འདུག་ང་ཉལ་འགྲོ་གི་ཡིན་ད། མགྱོགས་ཙམ་མགྱོགས་ཙམ། ག་རེ་ཚ་ཡ་མེད་དེ་འདྲས། མགྱོགས་ཙམ་ད། མགྱོགས་ཙམ། དགོངས་མ་ཚོམ། ང་ལ་ཡང་ཕྱི་དྲགས་བྱས་ཞུ་བ་ལས་ཤག་ངས་དེ་འདྲ་ཟེར་གི་མེད། རང་དུག་ལོག་བརྗེས་ཤོག་ཨ་ཙི། དགོངས་པ་ཁྱོན་ནས་མ་ཚོམ། ངས་རྗེས་མ་ཏན་ཏན་གཟབ་གཟབ་བྱས་ཆོག་ཡོང་གི་རེད་པས། ངས་དེ་འདྲ་ཟེར་གི་མེད། རང་སློབ་གྲྭ་ཆེན་མོ་བ་སོང་ཙང་གཞན་དག་ལས་ཞེ་དྲག་དྲག་གི་ཡོད་རེད། བྱས་ཙང་ངས་རང་གོ་ས་སྤར་གི་ཡིན། དངོས་གནས་ལགས། རང་རིག་པ་སྒྲིམ་ཤོག་ཨ། ཝེ། ག་རེ་གོ་ས་སྤར་བ་རེད། བྱས་ཙང་། དེ་རིང་ཡང་དུག་ལོག་བརྗེས་པ་འདྲ། དགོང་དག་སྣེ་ལེན་པ་ཡིན་ན་འོན་ཆུ་དཀར་པོ་རེད། ངས་ཤེས་ཀྱི་ཡོད། སློབ་གྲྭ་ཆེན་མོ་བ་དེ་ངའི་དུག་ལོག་གོན་ཤག་ཨ་ཟེར་བས། ཡིན་གྱི་མ་རེད། ཀླད་ཅིག་ཞེ་དྲག་འགྲོ་གི་མེད་པ། འབྱོར་བདག་ཅན་གྱི་ཨ་མ་ཚོ་ཡོད་ཙང་མ་རེད་པས། མོ་རང་ཨ་མ་ལགས་མདང་དགོང་སྦྱིན་བདག་འཚོལ་ག་ཡོང་ལས་ཀ་བྱེད་དགོས་རེ་བ་བཏོན་པ་འདྲ། སྦྱིན་བདག་ལ་ཐབས་ཤེས་མེད་པ་བྱས། མཐའ་མ་དེ་ང་གྱོང་ཁྱེར་རྒྱུ་རེད་ཤག་ཕྱུག་པོའི་སྤུ་གུ་ཚོ་ཁྱད་མཚར་ལ། ལས་ཀ་ག་རེ་བྱས་བྱས་ཤག་ང་ཚོའི་ལྟོ་ཕོགས་ཕོག་ག་ཡོང་བྱས། བྱས་ཙང་ང་ཚོ་ལས་ཀ་དེ་འདྲ་ཞིག་རག་པ་ལས་སླ་པོ་ག་ཡོད་རེད། ཚིག་པ་ལབ། ཅི་ཉིན་ཤས་ལ་ག་ལ་ཕེབས་གོ། ལས་ཐག་ཆད་སོང་ངས། ཁྱོད་ཨ། ཕེབས་གོ། ཡ་ཕེབས། ཨོ། ཅི་ཉིན་ཤས་ལ་ཕྱག་ལས་ཡོད་པས། ཅི་ཉིན་ཤས་ལ། གལ་སྲིད་གཞུང་དོན་ཡིན་ན་ད་ལྟ་ཆུ་ཚོད་5་པ་ཡོད་ཤག་ང་རང་ཚོ་སང་ཉིན་བཀའ་མོལ་གནང་ན་མ་རེད་པས། སྐུ་ཞབས་ཧྲི་ལགས། ཁྱེད་རང་ལ་དུས་ཚོད་ཀྱི་ལྟ་བ་དེ་ཞེ་པོ་ཞིག་འདུག་ག་མི་ང་ཡི་ད་ག་རང་ཡིན། ཁྱེད་རང་ཞོལ་ཡས་ལ་ཕེབས་པ་ནས་བཟུང་ཕྱག་ལས་ཚང་མ་ཁྱེད་རང་གི་མཐོང་འདོད་གཞིར་བཟུང་གནང་གི་ཡོད་རེད། རེད་མ་རེད། ད་ག་རེད། ཡིན་ནའི་ཁྱེད་རང་ལ་དྲན་སྐུལ་ཞུ་རྒྱུ། ང་ཚོའི་ལས་ཀའི་ལམ་ལུགས་རེ་ཡོད་རེད། གལ་སྲིད་ཕྱག་ལས་གྲོལ་ནས་ང་ཚོའི་ལམ་ལུགས་ལ་བརྩི་སྲུང་ཞུས་པ་ཡིན་ན། ང་རང་ཚོའི་ཤག་ཁག་ཁག་དང་ཁྲི་སོ་སོའི་གནང་སྟངས་འདི་ངས་བལྟས་ན་རྡོག་རྩ་གཅིག་སྒྲིལ་ཡོང་མ་ངེས་བསམ་གི། ཁྱེད་རང་གིས་བྱས་ན། བཤད་སྟངས་འདི་འགྲིག་སོང་མ་སོང་། ཁྱེད་རང་བཀའ་མོལ་ངས་མགོ་ཚོས་མ་སོང་། ཁ་གསལ་གསུངས་ན་ཡོང་གི་རེད་པས། ཨ་ལས། དཔེ་ཆ་བཞག་ན། ཁྱེད་རང་གི་ཕྱག་ལས་གནང་སྟངས་བལྟས་ན་འཇིག་རྟེན་འདིའི་ཐོག་ཚོས་གཞི་དཀར་ནག་གཉིས་ལས་མེད་པ་འདྲ། ད་ག་རེད། ཡིན་ནའི་ང་ཚོ་དེ་འདྲས་མ་རེད། ང་ཚོས་བལྟས་ན་དཀར་ནག་འདི་གཉིས་བཀྲག་ཆེ་ཐག་ཆོད་ཤག་དཀར་ནག་གཉིས་ཀྱི་བར་ལ་མཁྱེན་རྟོགས་ཡོད་ན། ངས་བལྟས་ན་མཁྱེན་རྟོགས་ཏོག་ཙམ་མང་ཙམ་ཡོད་ན་ཡག་མེད་འགྲོ། ཇི་ཉིད་ཤེས་ལ། ངས་ཁྱེད་རང་གི་ཐུགས་ཕན་གསོས་ཨ་ཡོང་། ངའི་འཚོ་བའི་ནང་ལ་དཀར་ནག་གཉིས་ཀྱི་དབྱེ་བ་མ་གཏོགས་མེད། དཀར་ནག་དེ་གཉིས་ལ་ང་རང་སྤོབས་པ་སྐྱེ་གི། བྱས་ཙང་ང་ནག་གཉིས་བར་ལ་བཀའ་མོལ་ཞུ་བ་ཁྱེད་བསྡད་མེད་ཞུ་གོ། ཞའོ་ཧྲི་ལགས། ངས་ལས་ཀ་གྲོལ་ནས་ཆེད་མངགས་ཁྱེད་རང་འཚོལ་ཡག་འདི། ང་རང་ཚོའི་གྲོས་མོལ་ལ་གཞུང་དོན་གྱི་ངོ་བོ་མེད་པའི་རེ་བ་ཡོད། ངས་སྐུ་ཞབས་ཧྲི་ལགས་ཀྱི་འཇོན་ཐང་ལ་ཡིད་སྐུལ་ཞེ་དྲག་བྱེད་ཀྱི་ཡོད། འདི་ཁྱེད་རང་གིས་མཁྱེན་པ་གནང་རོགས། ང་རང་ཚོ་ཕན་ཚུན་དགྲ་མ་རེད་པ། རྗེས་མ་ང་རང་ཚོ་གྲོགས་པོ་ཡག་པོ་ཆགས་ཀྱི་རེད། ཧ། ཇི་ཉིད་ཤེས་ལ། ང་ལས་ཀ་དང་འཚོ་བ་ཉམས་མྱོང་མཉམ་བསྲེས་བྱེད་མཁན་ཞིག་མིན། མ་ཟད་ང་དགྲ་བོ་ཡོད་བསམ་གྱི་མི་འདུག་ཕྱག་ལས་སྒང་ལ་ང་ཚོ་མདུང་རྩེ་ཁ་སྤྲོད་ཡིན་ནའི་དོན་དངོས་ཐོག་སྔར་བཞིན་རོགས་པ་རེད་པ། དགོངས་མ་ཚོམ། ང་སྤོ་ལོའི་འགྲན་བསྡུར་ཅིག་ཡོད། ངས་འགྲོ་གི་ཡིན། ད་བུ་མོ་ལག་རྟགས་ག་རེ་སྤྲད་འོང་ན། ན་ནིང་ལོ་18་ཀྱི་སྒང་ལ་ངས་གསེར་སྐྱེས་རུ་སྤྲད་པ་ཡིན། ཡིན་ནའི་ཨ་མ་འུ་ལག་བུ་མོ་སྤྲད་ཤག་བུ་མོ་འདི་དགའ་ཐག་ཆོད་ནས་བསྟོད་བསྔགས་ཞེ་དྲག་བཏང་གི་ས། གནས་ཚུལ་འདི་ངས་གོ་ཐོས་བྱུང་། ང་ཁོང་ཁྲོ་ལངས་ཡག་བྱུང་ན་མོ་རང་དགའ་ཐག་ཆོད་འགྲོ་གི། ད་རེས་རང་གིས་ང་དགའ་པོ་ཡོད་པའི་ལག་རྟགས་སྤྲོད་ད། གཅིག་བྱས་ན་ང་སྤྲད་འགྲོ་ཡོད་འགྲོ། ཡོང་ང་། རང་གིས་ལེན་རྐྱང་བྱེད་ཤིག་མོ་རང་དགའ་པོ་བྱུང་ན་ངས་དཀའ་ལས་བརྒྱབ་པ་སྟོང་ཟད་ཕྱིན་ཡོད་མ་རེད། རང་ཡིན་ན་བྲན་གཡོག་རང་རེད་ཤག་སུ་ཟེར་གྱི། རང་ཟེར་གྱི། ཐབས་ཤེས་མི་འདུག་རང་ཕྱི་དྲོ་ལས་ཀར་འགྲོ་ཡིན་ཟེར་ལབ་མེད་པས། ཁྱེད་རང་གིས་ཁྲེལ་མེད་ལུགས་མེད་གནང་ཙང་ང་ལས་ཀ་ནས་མ་ཐོན་ཀ་མེད་རེད་ཤག་ཁྲེལ་མེད་ལུགས་མེད། ཁྱེད་རང་གསན་ཨ། ང་གནོད་སྐྱེལ་བ་གང་ཡང་མི་འདུག་ཡིན་ནའི་ཞབས་ཞུམ་དེ་ཡིན་གཅིག་དགོངས་དག་ཞུ་གི་ཡོད། ཞབས་ཞུམ་ག་དེ། སོ་སོས་ག་རེ་གནང་མེད་རྙེད་འདུག་གས། མདང་དགོང་ཨ་ཁང་ཐེབས་པས། ཨ་ལས། ང་ཕ་གིར་ལྟ་ས་བྱེད་ག་ཕྱིན་པ་ཡིན་མ་གཏོགས་ག་གེ་བཤད་རྒྱུ་མ་བྱུང་། ཕ་གིར་ཐད་བྱས་ག་རེ་གནང་ག་སྦྱིན་བདག་འདིས་འབྱོར་པ་ཅན་ལ་དཔེ་ལ་བཞག་དགའ་པོ་ཞེ་དྲག་ཡོད་རེད། འགན་ལྗིད་པོ་འདི་འདྲས་ཡོད་ན་ངས་བུ་མོ་དེ་དགོངས་དག་ཞུས་ཆོག་ཡིན་ནའི་ངས་མི་ལ་གནོད་སྐྱེལ་བ་རྩ་བ་ནས་མེད། ལས་ཀ་མེད་ན་མེད་པ་རེད། ཡང་མིན་འདི་འདྲ་ཞིག་ངས་རང་ལ་འཚམས་པའི་ལས་ཀ་ཞིག་ངོ་སྤྲོད་བྱའོ། ཡིན་ནའི། རང་ད་ལྟ་ལས་ཀ་འགྲོ་ཡ་ལོ་ཚོད་སླེབས་ཡོད་རེད་པས། ཨ་ཅག་ཤག་ལ། བཀའ་མོལ་ཆོ་མེད་པ་འདི་འདྲས་མ་གསུངས་ན་ཡོང་གི་འདུག་གས། རེད་རེད་རེད། ད་ལྟ་རང་ཨ་མ་ལགས་ཀྱིས་སང་ཉིན་རང་ལོ་19་སླེབས་པའི་སྐྱེས་སྐར་རེད་གསུང་གི། དངོས་གནས་ཡིན། དུས་ཚོད་འདི་འདྲའི་འགྲོ་མགྱོགས་ལ། ཁོང་གིས་ངའི་སྐྱེས་སྐར་ཉེ་གི་ཞིག་ད་ཨ་ཡོད། རང་འདི་འདྲ་བཤད་མཁན་ཡོད་རེད་པས། ཟླ་བ་གོང་མ་ནས་རང་ཨ་མ་ལགས་འདིའི་སྐོར་གསུང་གི། འོ་རེད། ང་ཤོད་ད། ག་འདྲས་བསམ་འདོད་འདུག་ཡང་མེད་ན་སྐྱེས་སྐར་དགོང་ཚོགས་ཚོགས་ཀྱི་ཡོང་འདུག་གས། ཡ། ཆུ་འཐུང་། རྗེས་མ་ནས་ངའི་དོན་དག་ལ་ཐེ་ཇུས་མ་གནང་རོགས། ཡོང་འདུག་གས། ངའི་སྐྱེས་སྐར་གྱི་ཉིན་མོ་འདི་ངའི་ཨ་མ་ལགས་ཀྱི་སྡུག་བསྔལ་ཉིན་མོ་རེད། ང་ལོ་19་སླེབས་ནས་ཨ་མ་ལགས་མཉམ་དུ་སྐྱེས་སྐར་བཏང་མྱོང་མེད། དེ་རིང་གི་སྐྱེས་སྐར་འདི་ང་ཨ་མ་ལགས་མཉམ་དུ་བཏང་གི་ཡིན། ང་སྲི་ཞུ་ཡ་ག་དོ། སང་ཉིན་རང་གི་སྐྱེས་སྐར་རེད། བྱས་ཙང་ངས་རང་ལ་སྐྱེས་སྐར་དགོང་ཚོགས་ཤིག་གཉེར་དགོས་བསམ་གི། སང་ཉིན་ནས་བཟུང་ངས་རང་ལ་ཇུས་གཏོགས་ཁྱོན་བྱས་མི་ཡོང་། ཡོང་ང་། ཁྱེད་རང་གིས་གསུངས་བྱུང་ང་། ཁ་དན་ཚིག་ལ་གནས་པ་གནང་རོགས། ཡོང་ང་། ང་རང་གཉིས་སྐྱེས་སྐར་དགོང་ཚོགས་ག་འདྲས་གཉེར་མེད་གྲོས་བསྡུར་བྱེད་དུ་ཡོང་འདུག་གས། ངས་བལྟས་ན་གྲོས་བསྡུར་བྱེད་དགོས་ཡ་མི་འདུག་ཨོ། ཡང་མེད་ན། ཅི་མའོ་ཨར་ཁང་གི་ཕྱི་རྒྱལ་ཟ་ཁང་དེ་བཏང་ན་ག་འདྲས་འདུག་དེ་དུས་རང་གི་གྲོགས་པོ་གྲོགས་མོ་ཚང་མ་སྐད་བཏང་། སྐྱིད་པོ་བྱས་བསྡད་ཆོག་རེད། ང་དངོས་གནས་སྐྱིད་པོ་ཡོང་རོགས་བྱས་ན་དགོངས་ཀྱི་འདུག་གས། ཡིན་འོ་བྱུང་། རང་སྐྱིད་པོ་བྱུང་རོགས་བྱས་ན་བསམ་གི། བྱས་ན་ངས་ཁྱེད་རང་ལ་ཞུ། ཁྱེད་རང་དང་ཁ་བྲལ་ན་ང་སྐྱིད་ཤོས་ཡོང་ང་། འདི་ཤོད་ད། ངས་ད་ལྟ་རང་ཨ་མ་ལགས་སྐུ་མདུན་ལ། སང་ཉིན་ཡན་ཨན་ལ་བརྗེད་དཀའ་བའི་སྐྱེས་སྐར་གྱི་དགོང་ཚོགས་ཤིག་གཉེར་རྒྱུ་དང་། བུ་མོ་སྤྲོ་སྣང་དང་བདེ་སྐྱིད་སྤྲད་ཐུབ་པའི་ཁས་ལེན་གྱི་ཡིན། ཡོང་ང་། ངས་ཉན། ཁྱེད་རང་གིས་མ་ཉན་ན་ལ། ཞིབ་ཞིབ་ཕར་བྱས་ཚུར་བྱས་མཐའ་མ་དེ་འབྲས་བུ་ཁྱེད་ཐོན་མ་སོང་། ངས་སྔ་ས་ནས་ཤེས་མ་བྱུང་ངས། ཡིན་ནའི་རང་གིས་ཡིད་ཆེས་བྱེད་ཀྱི་མི་འདུག་དེ་སྔ་ངའི་མྱོང་ཚོར་ནང་ལ་རང་གནས་ཚུལ་ཡོད་པའི་བཟོ་འདྲ་ཞིག་འདུག་ཡང་ག་རེ་བཤད་འདོད་འདུག་བདེ་འཇགས་ཀུང་སིས་ཕྱི་ནང་ཀུན་ལ་རྩིས་ཁྲ་ཞིབ་བཤེར་ནན་མོ་དེ་འདྲས་བྱེད་དུས་ང་དངངས་སྐྲག་མ་སྐྱེས་པ་བྱེད་སྲིད་རེད་པས། དེ་འདྲས་སེ་མུ་མཐུད་བཞག་པ་ཡིན་ན་གནས་ཚུལ་མ་ལྷག་པའི་ངེས་པ་ཡོད་མ་རེད། འོ་ན་རང་གིས་བྱས་ན་གནས་ཚུལ་ག་རེ་ལྷག་སྲིད་རེད། བདེ་འཇགས་ཀུང་སིས་ཕྱི་ནང་ཀུན་ལ་ཞུ་ཡན་གྱི་དཔལ་འབྱོར་ལ་གནས་ཚུལ་ལྷག་བྱས། རྩིས་ཁྲ་ཞིབ་བཤེར་ཁང་ནས་རྩིས་བཤེར་བྱེད་ཀྱི་ཡོད་རེད། བྱས་ཙང་མིའི་སེམས་ནང་བག་ཆགས་ག་འདྲ་བཞག་རེད། རང་ཤོད་དང་། ཧྲི་ཞའོ་ལིན་གྱིས་རྩིས་ཁྲ་ཞིབ་བཤེར་བྱེད་ཀྱི་ཡོད་རེད། དེ་ལུགས་དང་མཐུན་པ་རེད། ཡིན་ནའི་མི་འདིས་སྡེ་ཁག་ཚང་མ་ཞིབ་བཤེར་བྱེད་དུས་མི་ཚང་མའི་སེམས་ལ་དོགས་པ་དང་འཇིགས་སྣང་སྐྱེར་བཅུག་ནས་ཧ་ལམ་མི་ཚང་མ་དཔལ་འབྱོར་གནས་ཚུལ་ལྷག་པའི་བཟོ་འདྲ་བྱེད་ཀྱི། ད་དུང་དེ་འདྲ་བཞག་པ་ཡིན་ན་རྔམ་བརྗིད་མ་གཏོགས་དོར་རྒྱུ་ཉག་གཅིག་རེད། ང་རང་ཡིན་ནའི་གནས་ཚུལ་རྙོག་དྲ་ཚ་པོ་འདི་འདྲ་བཟོ་འདོད་མེད། ད་ལྟ་སྐད་ཆ་འདི་འདྲ་བཤད་བྱས་ཆོག་འདུག་གས། ངས་སྔ་ས་ནས་ག་ཚོད་བཤད་མ་བཅུག་གས། ཡིན་ནའི་རང་གིས་ཉན་མེད། བྱས་ན་རང་ཤོད་དང་། ག་འདྲ་བྱེད་དགོས་རེད། ཁོ་ཚོ་རྩིས་ཁྲ་ཞིབ་བཤེར་བྱེད་མཚམས་བཞག་བྱས་ལོག་རྒྱུགས་ཟེར་ལབ། ལོག་གཏོང་ཨེ། འདི་ཡང་པཱ་ལགས་ཀྱིས་ངོ་སྤྲོད་གནང་བ་དང་། པཱ་ལགས། པཱ་ལགས་མདུན་ལ་རང་གིས་གང་བྱུང་མ་བཤད་པ་ཡིན་ན་ད་ལྟ་རྩིས་ཁྲ་ཞིབ་བཤེར་བྱེད་མཁན་བཏང་སྲིད་རེད་པས། སྐུ་ཞབས་ཧྲི་ལགས། སྟབས་འཁེལ་རྒྱུ་ལ། ངས་ཁྱེད་རང་ད་གིན་ནས་ཕེབས་སྒུག་ཞུས་པ་ཡིན། ཨ་ལས། ཕྱག་ལས་ཡོད་པས། ཟུར་ཁང་ཅ་ལག་ཚང་མ་བཏོན། དགོངས་པ་ཁྱོན་མ་ཚོམ། འདི་ང་རའི་ལས་ཀའི་བྱེད་ཕྱོགས་ཡིན། མི་ང་རའི་གཤིས་ཀ་ད་ག་ཡིན། རེད་མ་རེད། སྐུ་ཞབས་ཧྲི་ལགས་ཀྱིས་གནང་སྟངས་ད་ག་ལས་མེད་ན། ང་རང་ཚོའི་མཉམ་ལས་གནང་ཁག་པོ་ཡོང་པ། ཁྱེད་རང་སང་ཉིན་ནས་ལས་མཚམས་བཞག་ན་འགྲིག་པ། མུ་མཐུད་ཕྱག་ལས་གནང་དགོས་དང་མ་དགོས་ཀུང་སིའི་གཏན་འབེབས་ལ་གཞིགས་བྱས་མཐའ་མ་དེ་ཐག་བཅད་རེད། ཧ། ཁྱེད་རང་བཀའ་མོལ་ངས་མགོ་ཚོས་མ་སོང་། ངས་ག་རེ་ཞུས་པ་ཁྱེད་རང་གིས་མཁྱེན་མ་སོང་ལགས། ངས་པའོ་ཧྲི་ཚོགས་པ་དང་གན་རྒྱ་བཞག་ཚར། ད་ག་ཚོད་མཚམས་བཞག་ན་ཡོང་ཡ་ཡོད་མ་རེད། གཞུག་གུ་གནས་ཚུལ་ག་རེ་ལྷག་མིན་ཧ་གོ་མ་རེད་ད། ཚད་ལྡན་གྱི་ཡིག་ཆ་མེད་ན། ཨ་ནི་གནས་ཚུལ་ལྷག་གི་རེད་ད། གནས་ཚུལ་ག་རེ་ལྷག་རེད། ད་ལྟ་གནས་ཚུལ་ཡོད་པ་དེ་ཁྱེད་རང་རེད་ཤག་རྩིས་ཁྲ་ཞིབ་བཤེར་བྱས་པ་གལ་མི་འདུག་ཡིན་ནའི་ཁྱེད་རང་གིས་ང་ཚོའི་ཀུང་སིའི་ཕྱི་ནང་ཡོངས་རྫོགས་མཐུག་པོ་དཀྲུག་དཀྲུག་དཀྲུག་གནང་ན་ང་ཚོ་ལས་ཀ་བྱེད་ཐུབ་ཡ་མི་འདུག་མ་ཟད་རྩིས་ཁྲ་ཞིབ་བཤེར་ཁང་བཙུགས་ཡ་དེ་ཐོག་མར་ངའི་བསམ་འཆར་ཡིན། ད་ལྟ་ངའི་བསམ་བློ་འགྱུར་ལྡོག་བྱུང་སོང་། གང་ལྟར་ང་རའི་ལས་འགན་སྒྲུབ་མ་གཏོགས་ཁྱེད་རང་ཚོའི་ཀུང་སི་ཐེ་ཇུས་བྱེད་ཀྱི་མེད། མཉམ་ལས་བཞག་ཡོད་ཙང་། འདི་མཇུག་སྒྲིལ་ནི་མ་གཏོགས་མཚམས་བཞག་ནི་ཡོང་གི་མ་རེད། འདི་དངུལ་ཆད་ཙམ་མ་རེད་པས། ཆད་ལྷག་མེད་པར་ཕུལ་ཆོག་ལྡབ་ལོག་ཕུལ་ནས་འགྲིག་པ་ཡོང་འདུག་གས། ཧ། ཁྱེད་རང་དངངས་སྐྲག་དེ་འདྲ་གནང་དགོས་ཡ་འདུག་གས། ངས་ཞུ་དགོས་ཡ་ཚང་མ་ཞུས་ཚར། སང་ཉིན་ནས་ཁྱེད་རང་ཞོལ་གཡས་ལ་མ་ཕེབས་འགྲིག་པ། ཞུ་གོ། ང་ཚད་ལྡན་གྱི་ཡིག་ཆ་དགོས་ཡོད། ག་རེ་གསན་བྱུང་ངས། ཐབས་སྐྱོ་ད་དེ་འདྲའི་གར་ཆག་འདུག་སྡུག་ནི་གལ་ཆེ་མེད་པ། མ་སྟོན། ག་རེ་སྟོན་དགོས་རེད། ཡིན་གཅིག་ལག་པ་བཀྱག་དགོས་རེད་པས། མ་རེད་འདི། ག་རེ་སྟོན་དགོས་རེད། ཡ་ཡ། འདི་ག་རེ། འདི་ངས་ག་པར་ཤེས་ཀྱི་རེད། ངས་རང་ཤེས་ཡོང་། ངའི་རྟགས་རེད། ལྟས་ངན་འདི་ཡིན་ན། འདི་འདྲ་ཞིག་ཉན་ཡོད་རེད་པས། ཁོ་ཚོས་ཕ་གིའི་ནང་ཁ་ཁར་བླུགས་པ་རེད། ཉེན་རྟོག་པ་ལགས། ད་གིན་ང་ཞེད་ཐག་ཆོད་བྱས་སྟོན་ནུས་མ་བྱུང་། མོ་རང་སྐད་ཕྱིན་ད། ང་ཉེས་ཐག་ཁྱོན་ཐིང་མེད། ང་གཞོན་ནུ་བདེ་ཐང་ཅན་ཞིག་ཡིན། ད་ག་རེད། ངས་དཔང་རྟགས་བྱས་ཆོག་འདི་ངའི་སློབ་གྲོགས་རེད། རེད། བློ་ཁོག་ཁྱོན་ནས་ཡོད་མ་རེད། དུག་ལག་ཆགས་སྲིད་མ་རེད། ཁྱེད་རང་ཚོས་ཨུ་ཚུགས་བརྒྱབ་ནས་ཐིང་མ་རེད། ཏན་ཏན་མིས་མ་ཉེས་ཁ་གཡོག་བྱས་པ་རེད། འགྲོ། ཐོ་འགོད་ག་འགྲོ། ང་འགྲོ་མེད། ང་མ་ཉེས་ཁ་གཡོག་ཡིན། འགྲོ་ཅེ། རྒྱུགས། མ་ཉེས་ཁ་གཡོག་བྱས་པ་རེད། རེད། ཡོང་ང་། ར་ཧིམ་དུ་འགྲོ། ཤོག་ངས་བལྟས་ན་ཅི་མོ་ཨར་ཀང་ཡག་པོ་ཞིག་རག་འདུག་གྲ་རྒྱས་ལ་དར་སོ་ཆེ་བ། ཉམས་དོད་པ། ཨ་ཨང་གིས་དངོས་གནས་དགའ་པོ་ཅིག་རེད། ངས་བཤད་པ་ཡིན། བུ་མོས་དགའ་པོ་ཁྱོན་ནས་བྱེད་ཀྱི་མི་འདུག་འདི་ལས་དཔེ་གསར་ཚ་ཚ་གདམ་དགོས་ཀྱི། དཔེ་གསར་ཚ་ཚ་ལགས། ད་བྱས་ན། ཟླ་བ་དང་སྐར་མའི་སྒང་ལ་འགྲོ་རྒྱུ་རེད། ཨ་ནི་དངོས་གནས་དཔེ་གསར་ཅིག་རེད་ད། གལ་སྲིད་དངོས་གནས་དེ་འདྲས་ཡོད་ན་ངས་མ་འགྲོ་བ་བྱེད་ཀྱི་རེད་པས། ལྕམ་སྐུ་ཞབས། ཁྱེད་རང་གིས་ཨ་ཨང་དངོས་གནས་ཡག་པོ་ཞིག་རག་གནང་གི་འདུག་ཨ། སོ་སོའི་ཕྲུ་གུ་སོང་ཙང་ཐབས་ཤེས་མི་འདུག་བུ་མོ་དགའ་པོ་བྱུང་ན་ང་ཡང་དགའ་པོ་འདུག་ཉེན་རྟོག་པ་ལགས། ངས་ཕ་གི་ནང་སུ་བླུགས་མེད་དངོས་གནས་ཤེས་མ་བྱུང་། འདི། ཡང་མིན་འདི་འདྲས་ན་ཁྱེད་རང་གིས་ང་གློད་གནང་དང་། ངས་གཏེར་དཔོན་དུ་སུ་ཡིན་མིན་རྩད་གཅོད་བྱེད་ཆེད། རྩད་གཅོད་ཐུབ་ན་ཡིན་གཅིག་ངས་དེ་ཁྲིད་ཡོང་གོ། ཨ་ཙི། མ་སྡོད། ད་དུང་གོ་བ་དང་འཛུལ་བས། ཤོད་དང་། ནག་པང་ནག་ཚོད་རེད། ག་པར་ཡོད་མ་རེད། ངའི་ནང་གྲོང་གསེབ་ནས་ཡིན། གྲོང་གསེབ་པའི་བུ་རང་ནང་བཞིན་ཡོད་རེད་པས། བྱས་ན་རང་། ཡང་གྲོགས་སེ་ནས་པས། ག་རེ། རང་ཁྱིམ་བདག་སུ་རེད། ཡན་ཐིང་ཐིང་རེད། ལས་ཁུངས་ག་ནས་རེད། ཞོན་ཡན་ཀུང་སི་ནས་རེད། ཞོན་ཡན་ཀུང་སི། ཞོན་ཡན། དྲོད་སྙོམས་འཕྲུལ་ཆས་ཀུང་སི་རེད་པས། ད་ག་རེད། ཕམ་གཉིས་ལས་ག་རེ་བྱེད་མཁན་རེད། སྤྱི་གཉེར་གཞོན་པ་རེད། ག་ཚོད་ག་རེ་བཤད་ཡོད། ཡན་ཅིང་ཐིང་རང་ག་རེ། མ་ཡ་རེད། ནང་ཁ་པར་ཨང་གྲངས་ག་ཚོད་རེད། ངས་ཤེས་ཀྱི་མེད། ཡ། ཁྱེད་ཚོ་ནང་ཁ་པར་ཡོད་མ་རེད་པས། གང་ལྟར་ངས་ཤེས་ཀྱི་མེད། ཡོང་ང་སྐད་ཆ་དྲང་པོ་བཤད་འདོད་མེད་ན། ཁྱེད་གཉིས་དོ་དགོང་ད་ག་སྡོད་ཤིག་སང་ཉིན་ད་དུང་མི་ཡོང་མཁན་མེད་ན་ཁྱེད་གཉིས། ངལ་རྩོལ་བསྒྱུར་བཀོད་ཁང་འགྲོ་རྩིས་བྱེད། ང་གཉིས་འཛོམས་རྒྱུ་བཟོས་རེད་པས། ཞོན་ཡན་ལ་བཤད་མ་རུང་བའི་གསང་བ་ཡོད་རེད་པས། ནམ་ཞོགས་ཀས་ནས་རང་གང་བྱུང་མང་བྱུང་ག་རེ་བཤད་ཀྱི་ཡོད། ངས་ལས་ཀ་མཚམས་བཞག་དགོས་ཡ་ག་རེ་ཡིན་ན། སུས་མཚམས་བཞག་དོ། རང་ག་ཤེས་མ་བྱུང་ངས། ངས་ག་པར་ཤེས་ཀྱི་རེད། ཡང་སྙིང་ག་རེ་བྱས་པ་རེད། ཁ་སང་དགོང་དག་པའོ་ཤོད་ཀྱིས་ང་ལན་སྤྲད་བྱུང་། ཚད་ལྡན་གྱི་ཡིག་ཆ་མཐོང་བྱུང་ངས། མ་བྱུང་། བྱས་ན་ཁོ་རང་མི་སྒེར་གྱི་དགོངས་འཆར་རེད། ཨ་ལས། དེ་འདྲ་ཡིན་པ་རེད། འདི་དངོས་གནས་ངས་ཧ་གོ་མ་སོང་། ཞིབ་ཕྲའི་རྩིས་གཞི་དེ་ཁོ་གཉིས་བཟའ་ཚང་གཉིས་དངངས་སྐྲག་དེ་འདྲ་བྱེད་དགོས་ག་རེ་ཡིན་ན། རང་གི་ལས་ཀ་བྱེད་སྟངས་འདི་མི་གཞན་དག་དང་མ་མཐུན་ཙང་བར་དུ་ལ་འགལ་ཟླ་ཡོང་ཡ་དེ་ལྡོག་ཐབས་ཡོད་མ་རེད། བྱས་ཙང་མུ་མཐུད་རྐུབ་ཁུག་བཙུགས་བྱས་ན་ག་རེ་ཡིན་ནའི་དང་ལེན་བྱེད་རྒྱུ་རེད། རྗེས་མ་ནས་མིའི་རྣམ་འགྱུར་སྣང་བ་བཞག་དགོས་མ་རེད། མ་རེད་མ་རེད་མ་རེད། དེ་འདྲ་མ་རེད། ཡིན་ནའི་ང་ཚོར་སྣང་ཞིག་འདུག་ག་རེ་ཚོར་སྣང་རེད། ཨོ། ངའི་ཚོར་སྣང་སྒང་ལ། ཝེ། སྐུ་ཁམས་བཟང་། ཞོན་ཡན་ཀུང་སི་རེད་པས། བཀའ་འདྲི་ཞུ་རྒྱུ། ཁྱེད་རང་ཚོ་དེ་ཡན་ཅིན་ཐིང་ཟེར་མཁན་གྱི་སྤྱི་གཉེར་གཞོན་པ་ཅིག་ཡོད་རེད་པས། ཨོ། ང་ཡིན། ཨ་ལས། ཡོང་ང་། ངས་ལམ་སང་ཡོང་ཆོག་ག་རེ། ལས་ཀ་ཐོན་སོང་ངས། རང་ལས་ཀ་ཚར་སོང་ངས། ང་ཚར་མ་སོང་། ང་ད་ལྟ་འགྲོ་དགོས་ཁེལ་སོང་། སྒེར་དོན་ཏོག་ཙམ་སྒྲུབ་དགོས་ཡོད། བསྡད་ཡོད། ད་ཁྲིད་ཤིན་འགྲིག་རེད་པ། འགྲིག་རེད། རྗེས་མ་ནས་མི་གང་བྱུང་མང་བྱུང་མཉམ་དུ་གཏང་རྒྱུ་མི་འདུག་དགོས་པའི་ཤེས་བྱ་ཡོན་ཏན་མ་སྦྱངས་པ། དུག་ལོག་ཡ་མ་གཟུགས་དེ་འདྲ་གོན། ད་དུང་ཞབས་བྲོ་ཁྱད་མཚར་དེ་འདྲ་འཁྲབ་ཀྱི། ང་རང་ཚོ་ལོག་འགྲོ། འགྲོ། ཨ་ཁུ་ཉེན་རྟོག་ལགས། ང་ག་འདྲ་བྱེད་དགོས་རེད། རང་པ་པས་རང་སྣབས་སུ་ཁེབས་བྱས། ང་ཚོར་སློབ་གསོ་ཡག་པོ་རྒྱག་རོགས་ཟེར་གྱི། བྱས་ཙང་རང་ཉི་མ་ཁ་ཤས་ཤིག་དེ་ལྷོད་ལྷོད་བྱས་སྡོད་ཤིག་འདི། ཡ། སྐུ་མཁྱེན་ང་སྐྱབས་དང་ངོ་། ཨ་ཅག་ཡན་ལགས། ཁྱེད་རང་གིས་དངུལ་ཐོག་བསང་བྱས་ང་སྐྱབས་རོགས་གནང་། ངས་ཕྱི་ལ་ཁྲག་བཙོང་བྱས་བུ་ལོན་སྤྲད་ཐུབ་པ་བྱས་ཆོག་ད་ག་རེད། ཁྱེད་རང་གིས་ཕྱག་དངུལ་བཏང་བྱས་ཕྱག་རོགས་གནང་དང་། པར་ནང་ལ་མིས་མ་ཉེས་ཁ་གཡོགས་བྱས་པ་རེད། དེ་འདྲའི་ཕངས་ལ། དེ་རིང་ངས་དངུལ་ཞེ་དྲག་འཁྱེར་མེད། མ་ཟད་པར་ནང་ལྟ་སྐྱོང་དབང་ཆ་དེ་སོ་སོའི་པ་ཕར་ཡོད་རེད། ངས་ཁྲིད་ཐུབ་མ་རེད། ངས་རང་པཱ་ལགས་འཚོལ་ག་ཕྱིན་དགོས། བྱས་ན་ངའི་པ་ཕ་ཡག་པོ་བྱས་ལབ་ཨ་ངོ་། ང་དེ་སྡུག་ཞེ་དྲག་མྱངས་བྱས་སྲོག་ལ་ཉེན་ཁ་འདུག་ཟེར་ལབ་ཨ་ངོ། རང་གང་བྱུང་ཤི་ཡོད། ཁྱེད་རང་གིས་མཁྱེན་གྱི་མ་རེད། ངའི་པ་ཕས་དངུལ་མ་གཏོགས་སྤུ་གུ་ངོ་ཤེས་ཀྱི་མ་རེད། ངས་སྡུག་སྐད་ཏོག་ཙམ་མ་བརྒྱབ་ཡིན་ན་པ་ཕས་ཕིང་བྱས་བཏང་མ་རེད། གློ་བུར་དུ་ཚོང་ཚོགས་ཡ་ག་རེ་ཡིན་ན། ཧྲི་ཞའོ་ལན་སྐོར་ཡིན། དེའི་ཀུང་སིའི་གཏན་འབེབས་ཡིག་ཆ་ཞུས་མི་ཞིག་དེ་དང་། ལས་མཚམས་བཞག་གི་ཡིན་ལ། ག་རེ་ཡིན་ན། གང་ཡིན་ཟེར་ན་ཧྲི་ཞའོ་ལན་ལས་ཀ་བྱེད་སྟངས་ཀྱིས། ང་ཚོའི་ཀུང་སི་ཕྱི་ནང་ཚང་མའི་རྒྱུན་ལྡན་ལས་ཀ་སྐྱོན་ཞེ་དྲག་རྒྱག་གི་རེད། འགན་ལྕི་པོ་དེ་འདྲ་ཡོད་རེད་པས། ཧྲི་ཞའོ་ལན་སླེབས་ནས་བྱས། ང་རང་ཚོ་རྦད་དེ་མིའི་བཀོད་སྒྲིག་འོག་བསྡད་དགོས་ཡོད་པ་ཧ་གོ་མི་འདུག་གས། དྲང་པོ་ཞུས་ན་ཞའོ་ལན་ལས་ཀ་བྱེད་སྟངས་ང་ཡང་བློར་འགྲོ་མི་འདུག་ཡིན་ནའི། གློ་བུར་དུ་ལས་མཚམས་བཞག་པ་ཡིན་ན། ང་རང་ཚོ་གནོང་ཡོད་པའི་བཟོ་འདྲ་མི་འདུག་གས། ཁོང་ཞུ་ཡན་ལ་མུ་མཐུད་བཞུགས་པ་ཡིན་ན། རྗེས་མ་ཁོ་རང་ལ་ཡག་པོ་ཡོང་སྲིད་མ་རེད། དེ་ནས་ཁ་བྲལ་བ་ཡིན་ན་ང་ཚོ་ཚང་མ་ཕན་ཐོགས་ཡོད་རེད། བྱས་ན་ལོག་གཏོང་རྒྱུ་རེད། ང་བསམ་འཆར་གང་མེད། ད་ལྟ་གནད་འགག་ཆེ་ཤོས་དེ་ཧྲི་ཞའོ་ལན་གྱིས་མོས་མཐུན་རྩ་བ་ནས་བྱེད་མི་འདུག་ཨ་ཅང་ཅང་མོས་མཐུན་ག་ནས་བྱེད་སྲིད་པ། ང་ཚོར་ལུགས་མཐུན་གྱི་རྒྱུ་མཚན་བཤད་ཡ་མེད་པ། བྱས་ཙང་ལས་འགན་དེ་རང་སྤྲད་རྩིས་ཡོད། ང་ལ། ཀུང་སིའི་དབུ་ཁྲིད་ལྷན་རྒྱས་དེ་བཞུགས་འདུག་ག་ངས་ཁྱེད་རང་ཚོ་གསུམ་ལ་བཀའ་མོལ་ཞུ་ཡ་ཡོད། ངའི་ལས་ཀའི་བྱེད་ཕྱོགས་དེ་མ་འདང་བ་ཡོད་ན་ཁྱེད་རང་རྣམ་པས་ཐད་ཀར་གསུང་རོགས་གནང་། ལུགས་དང་མཐུན་པ་བྱས་ན་ང་རས་དང་ལེན་ཞུ་གི་ཡིན། ངས་ཚོང་ཤག་ལ་འགན་འཁྱེར་དགོས་རེད་པ། ངའི་ལས་ཀའི་ཐོག་ཚོང་ཤག་ག་མ་གཏོགས་སུ་གཅིག་གིས་གདེང་འཇོག་བྱེད་ཐུབ་ཀྱི་མ་རེད། ཚོང་ཤག་གི་བསམ་འཆར་མ་གཏོགས་བསྡུ་ལེན་རྩ་ནས་བྱེད་ཀྱི་མ་རེད། སྐུ་ཞབས་ཧྲི་ལགས། ང་ཚོས་ཁྱེད་རང་དང་མཉམ་ལས་བྱེད་ཡག་གན་རྒྱ་འདི་རྦད་དེ་མཚམས་བཞག་ཡིན་ཞུ་གི་མེད། མ་ཟད་ང་ཚོ་དབང་ཆ་དེ་ཡོད་མ་རེད། ད་ལྟ་ཀུང་སིའི་ནང་ལོགས་ལ་ལེགས་སྒྲིག་བྱེད་ཡག་ཡིན། བྱས་ཙང་ང་ཚོས་གནས་ཚུལ་འདི་སྒང་ལ་སྙན་སེང་ཞུ་རྩིས་ཡོད། གལ་སྲིད་སྒང་ནས་མུ་མཐུད་མཉམ་ལས་བྱེད་ཡག་འཆར་གཞི་ཡོད་ན། ང་ཚོས་བཀའ་གསུང་ཅི་སྒྲུབ་ཞུ་གི་རེད། ངས་ང་རའི་སྐུ་མགྲོན་ལ་གསལ་བཤད་ཡག་པོ་ཞིག་བྱེད་ཀྱི་ཡིན། ཡིན་ནའི་ང་དང་སྐུ་མགྲོན་བར་གྱི་གན་རྒྱ་མཇུག་མ་སྒྲིལ་གོང་ཞོ་ཡན་གྱི་ལས་ཀ་མཚམས་འཇོག་བྱས་ཆོག་མི་ཡོང་། འདི་ངས་ཁྱེད་རང་ཚོར་ཞུ་ཡག་གི་གནད་དོན་གཙོ་བོ་གཅིག་ཡིན། འདིའི་ཐད་དགོངས་བཞེས་ཡག་པོ་ཞིག་གནང་རོགས། ཡོང་ང་། ངས་ད་ལྟ་རང་ཀུང་སིར་ཕྱིན་ཆོག་ཡན་ཆིང་དེ། ངས་བལྟས་ན་རང་གིས་སྐུ་ཞབས་ལིའང་ལགས་ལ་གཟིགས་ཙམ་ཁ་གསལ་ཙམ་དང་། ལམ་ཕྱོགས་བསྟན་ཙམ་ཞིག་དགོས་ཀྱི་ཡོད། རང་བསམ་བློ་ག་རེ་གཏོང་གི་ཡོད། སེམས་པ་ཁྱོན་ནས་མི་འདུག་ང་རང་དྲི་ཡག་ཅིག་ཡོད། གལ་སྲིད་རང་གིས་ཏན་ཆིང་ལ་དོན་སྙིང་ལྡན་པའི་སྐྱེས་སྐར་དགོང་ཚོགས་ཤིག་གཉེར་དགོས་བསམ་ན་ག་འདྲ་བྱེད་དོ། ངས་ལས་ཀའི་སྐོར་བཤད་ཀྱི་ཡོད། རང་དེ་ཚོ་བཤད་བྱས་ག་ཅི་ག་ངས་ད་ག་སེ་དྲིས་པ་ཡིན། དེ་ཚོ་ངས་བསམ་བློ་བཏང་མྱོང་མེད། ཚང་མ་མོ་རང་ཨ་མས་བྱེད་ཀྱི་རེད། རང་དེ་ཤག་ཏག་ཏག་མ་བསྡད་པའི་བཟོ་འདྲ་ཞིག་འདུག་ག་ཡན་ཨན་ལ་གནས་ཚུལ་ལྷག་ནས་རང་བསམ་བློ་བཏང་མ་རེད། དོན་དག་དེའི་ཐད་ལ་རང་བསམ་བློ་རྒྱ་ཆེ་སོང་ད། ངས་ཤེས་སོང་། དེ་རིང་ངའི་བུ་མོ་ལོ་19་སླེབས་པའི་སྐྱེས་སྐར་རེད། བྱས་ཙང་སྐྱེས་སྐར་སྐོར་མ་གཏོགས་གཞན་དག་བསམ་བློ་ཁྱོན་ནས་འཁོར་མི་འདུག་ངའི་བུ་མོ་ཡིན་གཅིག་སྤྲོ་སྣང་དང་དགའ་སྐྱིད། ནམ་ཡང་བརྗེད་པར་དཀའ་བའི་སྐྱེས་སྐར་དགོང་ཚོགས་གཉེར་རྩིས་ཡོད། ངའི་བུ་མོ་ཁས་ལེན་ཚར་ཙང་ཡིན་གཅིག་འགྲུབ་ཐུབ་བྱེད་ཀྱི་ཡིན། ད་ལྟ་ཕྱིན་ན་ཆུ་ཚོད་ག་ཚོད་སླེབས་རེད། ཕལ་ཆེར་དགོང་དག་ཆུ་ཚོད་3་པའི་གཡས་གཡོན་སླེབས་རེད། ཝེ། ཁྲུ་མ་གཏོང་ན་ང་སྒུག་ད། ཡ། ཨ་མ། བུ་མོ་ཆུང་ཆུང་དེ་མཐོང་ཉུང་ཉུང་ར་ཞིག་འདུག་བུ་མོ་དེའི་མིང་ལ་ཡན་ཨན་ཟེར། པ་ནང་དགའ་རོགས་རེད། རྟག་པར་དེ་རྩེད་མོ་རྩེ་ག་ཡོང་གི་རེད། ཝེ། རང་ད་དུང་པ་ནང་བསུ་ག་འགྲོ་གི་མིན་པས། དེ་འདྲས་བྱས་ན་ཟླ་བ་གཅིག་ལྷག་ཙམ་བཅུག་ད། ཡ། བུ་མོ་ཆུང་ཆུང་དེས་སྐད་ཆ་ག་འདྲ་བཤད་ཡོད། ང་རང་ལས་རྒན་པ་ཡོད་རེད་ད། གུས་ཞབས་མེད་རྒྱུ་རང་རེད། ཨ་ཁུ་ལགས། ངས་ཞོ་འཐེན་ཆོག་པ་ནང་ལེན་ག་ཐེ་ད། དངུལ་མེད་ནི་མ་རེད། དེ་ངས་ཤེས་ཡོད། སྒོར་མོ་1000་ཁག་ཁེ་མ་རེད། དེ་ངས་མ་ཅང་རྒྱབ་ཐེངས་གཅིག་རེད། ཡིན་ནའི་མི་ཚོ་ཆེད་དུ་བཅུག་ནས་ཁྲི་ཁ་ཤས་ཁྱེར་ཚུགས་ཀྱི། དེ་འདྲས་སྤྲད་རིན་ཡོད་རེད་པས། ངས་བལྟས་ན་སྤྲད་རིན་མི་འདུག་དེ་ལས་ང་རའི་སྤུ་གུ་སློབ་གསོ་ཡག་པོ་ཞིག་བརྒྱབ་ཙང་ངས་མི་དམངས་སྲིད་གཞུང་ཐུགས་རྗེ་གནང་ཞུ་གི་ཡིན། ཝེ། རང་པ་ནང་གི་པ་ཕ་རེད་མ་རེད། དེ་འདྲས་བྱས་ན་རྗེས་མ་སློབ་གྲྭར་འགྲོ་དུས་སྐྱོན་ཞེ་དྲག་བྱེད་ཀྱི་རེད། སྡུག་ཉིན་སློབ་གྲྭ་ནས་ཕུད་ཡག་ཉེན་ཁ་ཡོད་རེད་ད། མཁྱེན་གྱི་ཡོད་པས། སློབ་གྲྭ་ཕུད་ན་ཡག་ཤོས་རེད། རྗེས་མ་སློབ་གྲྭ་ཆེན་མོ་ཁྲི་ཁ་ཤས་བརྒལ། ད་དུང་ཟླ་རེ་འཚོ་བའི་འགྲོ་དངུལ་སྒོར་མོ་5000་ལྷག་ཙམ་སྐྱེལ་ཡོད་རེད། ཡིན་ནའི་བདེ་སྐྱིད་དེ་ཁ་ཁྱེར་ཤེས་མ་རེད། ལྟོས་དང་། ང་ཚོ་ཨ་མ་ལོ་ཆུང་ཆུང་རེད་དེ་ད་དུང་ཡོང་འབབ་བསགས་ཐུབ་ཀྱི་རེད། བདེ་སྐྱིད་ཁོས་ག་རེ་ཤེས་ཀྱི་རེད། བདེ་སྐྱིད་ཁོས་དགའ་རོགས་སྒྲིག་རྒྱུ་དང་ཞབས་བྲོ་རྒྱུ་མ་གཏོགས་ག་རེ་ཤེས་ཀྱི་རེད། ཁྱེད་རང་གིས་མཁྱེན་གྱི་ཡོད་པས། ཉེན་རྟོག་ཁང་ནང་བཅུག་བཞག་པའི་མི་དེ་ཚོ་སྤྱི་ཚོགས་ཐོག་གི་འཁྱམ་གྱི་རྐྱང་རེད། ཁོ་ཚོ་མཉམ་དུ་བཞག་པ་ཡིན་ན་སྡུག་ཅག་ཆགས་ཉེན་ཁ་ཡོད་རེད་ད། ཧ། ཁོ་ཁྱེད་རང་གིས་ང་ཞེད་སྣང་མ་བསྐུལ་ནས་ཡོང་འདུག་གས། མི་ཁོ་འཕྲོ་བརླག་ཕྱིན་ཚར་བའི་མི་དེ་འདྲས་རེད། མི་ཁོའི་བཟོ་འདྲ་དེ་འདྲས་ངས་དངོས་གནས་མགོ་ཚོས་ཀྱི་མི་འདུག་ཁོ་ངའི་སྤུ་གུ་མིན། གལ་སྲིད་རང་གི་སྤུ་གུ་ཡིན་ན་རང་གིས་སྐུ་ཞིག་བདག་པོ་ཡག་པོ་ཅིག་རྒྱོབ་དང་། མ་གཞི་ནས་རང་ཨ་མ་ཕྱུག་བདག་ཅན་ཅིག་མ་རེད་པས། བྱས་ན་རང་གིས་ཇུས་གཏོགས་བྱས་བདག་པོ་རྒྱག་རོགས་གྱིས། ངས་རང་གསལ་པོ་བཤད་ཡོད་ད། པར་ནང་སྡུག་ཅག་ཆགས་ཡ་རང་གིས་བཟོས་པ་ད། པར་རང་བཟོ་འདྲ་ངས་མཐོང་མྱོང་མེད། དངུལ་ཏོག་ཙམ་སོ་སོའི་སྤུ་གུའི་སྒང་བཏང་ནུས་མི་འདུག་རང་འགྱོད་པ་སྐྱེ་བའི་ཉི་མ་ཤར་རེད། རང་བསྡད་ཤིག་ཡ། བུ་མོ་འདི་ཡིན་ན། ང་མོའི་རྒན་མོ་གཅིག་སྒང་ལ་ཁ་རྒྱང་ཐོག་ཡོང་། རང་འདི་འདྲ་བཤད་དབང་ཆ་སུས་སྤྲད་བྱུང་ཨ། མི་སྒུག་བསྡད་ཡོད་པས། མེད། ད་ག་སེ་བསྡད་ཡོད། ཨོ། བྱས་ན་ཡོང་ང་། ང་གཉེར་འགྲོ་གི་ཡིན་ད། ཝེ། ལས་ཀ་ཡོད་པས། རང་དྲི་ཡ་ཞིག་ཡོད། ལས་ཀ་རེད། ཨོ། དེ་རིང་ཡན་ཨན་ལོ་19འི་སྐྱེས་སྐར་རེད། ངས་མོ་རང་སྐྱེས་སྐར་ལ་སྐྱིད་པོ་ཡོང་རོགས་བྱས་ན་བསམ་གི། བྱས་ཙང་ག་འདྲས་བྱས་ན་དགའ་གི་རེད། ཨ་ལས། ང་སྤུ་གུ་མེད་ཙང་ཉམས་མྱོང་དེ་མེད། བྱས་ཙང་། དེ་འདྲས་བྱེད། རང་བུ་མོའི་ཕྱོགས་ལ་ལངས་རྗེས། མོ་རང་དགའ་ཤོས་ག་རེ་བྱེད་ཀྱི་ཡོད་མེད། དེ་རང་ག་རེ་དགའ་པོ་འདུག་བུ་མོ་ཨེ། ཨ་ལས། རང་དེ་བསམ་བློ་བཏང་བྱས་བསྡད་ཡོད་པས། ངས་བུ་མོ་ལག་རྟགས་ཤིག་གྲ་སྒྲིག་བྱས་ཡོད། རང་གིས་འདི་བུ་མོ་སྤྲད་རོགས་གྱིས། དེ་ཕར་ལེན་དང་། འདི་ག་རེད། མོ་རང་ཏན་ཏན་དགའ་པོ་བྱེད་ཀྱི་རེད། ག་རེ་བྱས་སོང་། འདི་གས་རེད་པས། རེད་ད། རང་གིས་ཤེས་ཀྱི་ཡོད་པས། དེ་རིང་ངས་ཨ་ཉེན་རྟོག་ཁང་ནས་ལེན་གར་འགྲོ་དུས། མོ་རང་དང་ཞབས་བྲོ་འཁྲབ་མཁན་རོགས་པ་དེ་ཚོས་ཉལ་ཐག་སྦས་སྐུང་བྱས་ཤག་ཁྲོམ་གཞུང་གི་ཞབས་བྲོ་འཁྲབ་མཁན་དེ་ཚོ་ཡག་གནས་ཅིག་འདུག་གས། ང་ཁོང་ཚོ་ཁོང་ཁྲོ་ཟ་གི། ཡ། རང་མ་སྐྱིད་པ་འདུག་ན། ངས་བུ་མོ་སྤྲད་ཤོག་ཆིང་ཕིང་། རང་གིས་ག་དུས་ཡིན་ནའི་བུ་མོའི་བདེ་སྐྱིད་ལ་ངོ་རྒོལ་བྱེད་རྒྱུ་ཡོད་མ་རེད། དེ་འདྲས་བྱས་པ་ཡིན་ན་བུ་མོ་བདེ་སྐྱིད་ག་པར་ཐོབ་སྲིད་རེད། རང་གིས་ཁྲོམ་གཞུང་གི་ཞབས་བྲོ་རྒྱག་མཁན་ལ་ཞིབ་འཇུག་བྱེད་མྱོང་མི་འདུག་རྗེས་མ་རང་ལ་དུས་ཚོད་ཡོད་ན། ལྟ་ཚ་བྱེད་ག་རྒྱུགས་དང་། ཨོ་ཡ། ང་འགྲོ་གི་ཡིན་ད། ཡ། ཨོའི། སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་ལབ་རོགས་གྱིས། རང་ག་རེ་འཚོལ་གྱི་ཡོད། ཅ་ལག་ཁ་ཤས་བཙོངས་རྗེས་པར་ནང་སྐྱོབ་དགོས་བསམ་བྱུང་། འདི་པར་ནང་ཁྱིམ་བདག་ལས་ཀ་རེད། རང་སེམས་ཁྲལ་བྱེད་ཡ་ག་རེ་འདུག་ཁྱིམ་བདག་ལས་ཀ་ལ། ཨོ། པ་ཕ་འདི་ནི་རྒྱུ་མ་གཏོགས་བསམ་ཡ་མི་འདུག་དངུལ་བྱུང་ན་སྤུ་གུ་མང་བ་ཟིག་ཨོ། གལ་སྲིད་ངས་རོགས་མ་བྱས་ན། ནང་ལོགས་མི་དེ་ཚོས་ཏན་ཏན་བརྙས་བཅོས་བྱེད་རེད། དོན་དངོས་ཐོག་ལྟ་སྲུང་ཁང་ལ་རང་གིས་བསམ་ནང་བཞིན་སྡུག་ཅག་ཡོད་མ་རེད། མ་ཟད་པར་ནང་བཟོ་དེ་ཚོ་ཕ་སི་ཕི་གེ་བཞག་ནས་ཕན་ཐོགས་ཡོད་རེད། རྗེས་མ་ཡར་འགྲོ་མདོག་ཁ་པོ་རེད། མི་དེ་ཚོས་ག་གསུང་གི་རེད། པར་ནང་ལ་མི་མ་ཉེས་ཁ་གཡོག་བྱས་པ་ད། མ་ཉེས་ཁ་གཡོག་བྱས་པ་རེད། གལ་སྲིད་པར་ནང་སོ་སོས་ས་ཆ་ཕི་ཁྲེར་ཕྱིན་མེད་ན། མིས་མ་ཉེས་ཁ་གཡོག་བྱེད་སྲིད་ཀྱི་རེད་པས། ངས་ཁྱེད་རང་ཤེས་ཡོང་། དེ་རིང་ཁྱེད་རང་དངོས་གནས་རང་སེམས་ངོས་སོང་ང་། ང་ཚོ་གནས་ཚུལ་ལྷག་ཙང་ཁྱེད་རང་མཉེས་པོ་བྱུང་ཡོད་ཀྱི་རེད། རེད་མ་རེད། ཁྱེད་རང་གིས་ག་རེ་ཡིན་ནའི་མཁྱེན་གྱི་ཡོད་དགོངས་ཀྱི་འདུག་གས། ངས་གསལ་པོ་ཞུས་ཆོག་པར་ནང་ངའི་གྲོགས་པོ་ཡག་ཤོས་ཡིན། དེ་རིང་ངས་ཁྱེད་རང་ཞོ་ག་ཚད་དེ་ནས་ཁྱེད་རང་གིས་ཕྱག་རོགས་གནང་མེད་པ། འདི་ཁྱེད་རང་གིས་ང་གནང་པའི་སྐྱེས་སྐར་གྱི་ལག་རྟགས་ཡག་ཤོས་དེ་རེད་པ། ཁྱེད་རང་གིས་ང་ཞལ་བཞེས་གནང་པའི་བདེ་སྐྱིད་ལྡན་པའི་ཉིན་མོ་འོང་དེ་རེད་པ། ཡ། ཨ་ལས་སྒུག་དང་། ག་ན་ག་ངས་རང་ལ་བརྗེད་པར་དཀའ་བའི་སྐྱེས་སྐར་དགོང་ཚོགས་ཤིག་གཉེར་ཡག་ཡིན་མ་གཏོགས་ཁ་དན་ཚིག་ལ་མ་གནས་མེད། ང་ཁྱེད་རང་མཐོང་འདོད་མི་འདུག་ང་ང་རའི་གྲོགས་པོ་མཉམ་དུ་སྐྱེས་སྐར་བཏང་གི་ཡོད། ཆེ། འདི་ཁྱེད་རང་གིས་དམ་དམ་ཀྲུག་ཀྲུག་གནང་པའི་ལྟད་མོའི་དགོང་ཚོགས་དངོས་གནས་རེད་འདུག་བ། འདི་ཨ་རི་ནས་གཟིགས་གནང་པའི་ཨ་སྒོར་28། མི་དམངས་ཤོག་སྒོར་200ལྷག་ཙམ་རེད་པ། འདི་རང་སྤྲད་ཡག་ལག་རྟགས་ཡིན། འདིས་ང་ཧང་སང་བཅུག་ཡག་ཡིན་པས། མིས་གང་དྲག་དྲག་བྱས་པ་རེད། རང་གིས་གཅེས་སྤྲས་ཏོག་ཙམ་བྱས་ན་ཡོང་འདུག་གས། ཁྱེད་རང་གི་རྣམ་འགྱུར་འདི་ང་རྩ་བ་ནས་མཐོང་འདོད་མི་འདུག་ ཉི་མ་རྟག་པར་ང་གྲོངས་རྗེས་ངའི་སྐྱོན་དང་སེམས་ནད་ཁོ་རང་སྔོག་བྱས་བསྡད་རེད། ཁྱེད་རང་སྐུ་ལས་མ་ཁག་ནས་ང་དཀའ་ལས་ཁག་གི། དེ་རིང་དོན་དག་དེ་ཁྱེད་རང་ག་རེ་དགོངས་ཀྱི་ཡོད་མེད་ངས་གསལ་པོ་ཤེས་ཀྱི་ཡོད། ཏན་ཏན་ཐུགས་ལ་མེ་འབར་གྱི་ཡོད་རེད་པ། ཡིན་ནའི་གཞན་མ་བསམ་བྱས་ག་རེ་གནང་ག། ཁྱེད་རང་གི་གནང་སྟངས་དེ་ང་ཁོང་ཁྲོ་ཟ་ཤོས་ཡིན། ང་ཁྲོམ་གཞུང་ལ་ཞྭ་རྒྱབ་ཡ་ལ་ཁྱེད་རང་གིས་མཉེས་པོ་ཁྱོན་གནང་གི་ཡོད་མ་རེད། ད་དུང་དེ་ཚོ་ཟེར་རྗེས། ཁྱེད་རང་དངོས་གནས་ཁ་ཞེ་མ་མཐུན་པོ་དང་སྐྱག་རྫུན་རང་རེད་ཤག། ཨ་མ། ཁྱེད་ཚོའི་སྦྱིན་བདག་ག་པར་ཡོད། ཡང་སྦྱིན་བདག་འཚོལ་ག་ཡོང་པས། ཐག་རིང་ཐེབས་རང་ལ་གཡོལ་ཡག་རེད་ཤག། རྟག་པར་མ་རྙེད་ན་ཨ་མ་འཚོལ་ག་འགྲོ་གི་རེད། ཁ་ནང་ཁོང་ཚོ་བུ་གཅིག་ལས་མེད་པ། ཨ་ཅག་ཡན་ལགས། ཁྱེད་རང་གིས་ང་ཕྱག་རོགས་གནང་བ་དེ་ངས་མི་ཚེ་གཅིག་བརྗེད་སྲིད་ཀྱི་མ་རེད། ཁྱེད་རང་ཐུགས་བདེ་པོ་གནང་ཞིག། དངུལ་ག་ཚོད་བྱིན་ནའི་ཁྱེད་རང་གིས་ཐོ་སྐྱོན་དང་། ང་རྗེས་མ་སློབ་གྲྭ་ཆེན་པོ་ཐོན་སོང་ངས་ཁྱེད་རང་སྐྱིན་ཕུལ་ཆོག། ངས་རང་མར་སྟོན་ཡ་ག་རེ་ཡིན་མིན་ཤེས་ཀྱི་ཡོད་པས། ཧ་གོ་མེད། ང་རའི་བུ་མོའི་ཆེད་དུ་ཡིན། དེ་རིང་ག་རེ་ཡིན་མིན་རང་གིས་ཤེས་ཀྱི་ཡོད་པས། དེ་རིང་ཡན་ལོ་19་སླེབས་པའི་སྐྱེས་སྐར་རེད། མོ་རང་ལ་ལག་རྟགས་སྤྲད་ཡ་ངས་གྲ་སྒྲིག་བྱས་ཚར། དངོས་གནས་ཡིན། འདི་ཕར་ལེན་དང་། ངས་ཨ་ཨན་ལ་ནམ་ཡང་བརྗེད་པར་དཀའ་བའི་སྐྱེས་སྐར་གྱི་དགོང་ཚོགས་ཤིག་ངས་བརྒྱུད་ཁས་ལེན་པ་ཡིན། པ་ན་རང་བུ་མོའི་གྲོགས་པོ་ཡག་ཤོས་སོང་ཙང་ཏན་ཏན་འགྲུབ་ཐུབ་རེད། རང་གི་བུ་མོ་སྤྲོ་སྣང་ལྡན་ལ་བརྗེད་པར་དཀའ་བའི་སྐྱེས་སྐར་དགོང་ཚོགས་ཤིག་གཉེར་རོགས། རང་གིས་གཉེར་ཐུབ་རྒྱུའི་ཁས་ལེན་ཆོག་གི་ཡོད། ངས་ཁས་ལེན་ཆོག།